ཁྱོད་རྟག་པར་རྨོངས་ན་ཅི་ཡིན། ཡང་རེ་དགོས་ཟིན། ཨ་མྱེས། ཨ་མྱེས་དེ་དང་། ང་གྲོང་སྡེའི་ནང་ཁྱོད་ལྟ་ས་སོང་ཟིན། མཐའ་ཟེར་དུས་ཁྱོད་ཤང་ནང་ལ་བུད་དེ་ཟེར། དེ་ནི་ང་གྲོང་སྡེ་ནས་ཚུར་བཙལ་འོང་ཟིན། དེ་འདྲ་བཤད་མང་། ཁྱོད་སེམས་ནང་མྱི་རྒན་ང་ད་རུང་ཡོད་ལེ་རེད་ཨ། དཔོན་པོ་ལ་འགོ་ཁྲིད་རེད་ཚར་དུས་ངེད་ཚོ་དང་སྤྱི་ལེ་10་ཙམ་མ་གཏོགས་ཡོད་མ་རེད། ང་ལྟ་ས་ཅིག་ཡོང་ལེ་མ་རེད། ངོ་མ་དཔོན་པོའི་ཉམས་སྤྲང་མོ་གི། ངས་ཁྱེད་བཙལ་ལེ་བསྐོར་རྗེས། ཚུར་ཁྱེད་མཇལ་ས་འོང་ཟིན། ཨ་མྱེས། འདི་ཁྱོད་ལ་སྡུག་བསྡད་ལེ་མ་རེད་དོ། ཤང་ཏང་ཝེ་ཧྲུའུ་ཅི་དང་ཤང་དཔོན་རེད། གོ་གནས་མཐོ། ཧ་ལས་པ་རེད་ཨ། དོན་ཆེན་སྒྲུབ། ཨ་མྱེས་ལྟོས་དང་ཁྱོད་ཟེར་དང་། ང་གོ་ས་ཅི་འདྲ་མཐོ་ན་ཁྱོད་འདྲ་མཐོ་ལེ་མ་རེད་ཨ། རེད་དེ། ཁྱེད་ད་རུང་མྱི་རྒན་ང་བརྩི་ལེ་ཨེ་ཡིན། བརྩི། དུས་ནམ་ཡང་ཨ་མྱེས་མྱི་རྒན་ཁྱོད་བརྩི་ལེ་ཡིན་ཨ། ཨ་ནེ། ཁྱོད་ལྟོས་ཨ། ང་ཤང་ནང་ཡོང་ནས་ཟླ་བ་གསུམ་དང་ཡིན་ཨ། ང་རྫོང་ཐོག་འགྲོ་དུས་ཀྱང་ཐད་ཀར་འགྲོ་ཐད་ཀར་ཚུར་བཙལ་བ་ལེ་ཡིན་ཨ། ཁྱིམ་ནང་ལའང་འགྲོ་ཁོམ་མེད་གི་ཨ། རེད། ཨ་ནེ་མྱི་རྒན། ཐེངས་ཤིག་གི་བདེན་པ་རེད། ཁོས་ཟླ་བ་འདི་ཚོའི་ནང་ཁྱིམ་ནང་ཐེངས་གཅིག་ཡང་མ་བྱོན། ཨ་ཕ་ཨ་མས་སེམས་ཁྲལ་བྱས་ནས་དེ་ནི་ང་ལ་ལྟ་ས་ང་འོ་རེད། ཁོ་ལ་ཁང་པ་གཙང་སྦྲ་འདྲ་དང་ཁྲུས་ཆེན་འདྲ་བྱེད་རོགས་གསུངས་ཟེར། ཁོས་ཁྱོད་ལ་ཤོད་ལག་མ་རེད། དེ་ད། དེ་ནི་ངས་ཟེར་ཉིན་རེ་ལེ་རེད། ཨ་ཕ། ཁྱོས་ཐེན་ཧྲེང་ལ་དེ་འདྲ་བཤད་མ་འདུག་དེ་མ་ཚད་ཐེན་ཧྲེང་ཡང་དེ་འདྲ་མྱི་མ་རེད་ཨ། ཐེན་ཧྲེང་། ཨ། དེ་རིང་མི་རྒན་ང་ཁྱེད་ས་ལས་རེ་བ་ཅིག་བཅའ་ས་འོང་ཟིན། ཁྱེད་ཆོས་ཨ་ཁུ་ཆུང་བ་བཟུང་ཚར་ལེ་ཨེ་ཤེས། ཨ་ཁུ་ཆུང་བ་དོན་དག་ཅི་བོས་ཟིན་རེད། ཨ་མྱེས། དོན་དག་འདི་ངས་ཧ་གོ། དོན་དག་དེ་འདི་འདྲ་རེད། འདི། དེའི་དུས་སུ། ང་ངོ་མ་དོན་དག་བུད་ས་ལེ་མེད། ཨ་ཁུ་ཆེ་བ་ཡོད་ལེ་རེད་ཨ། རེད། འདི་འདྲ་རེད་ཨ་ཁུ། ཁྱོས་དོན་དག་འདི་ཨ་མྱེས་ལ་ཅིག་ཤོད་དོ། རེད། ངས་ཅི་བཤད་དགོས་རེད། ང་ལྕགས་རྒན་གྱི་ཨ་ཞང་རེད། ངོ་མ་བཤད་ན་ཁོ་ལ་བཤད་རོགས་བྱེད་དགོས་རེད། རེད་དེ་ཁ་སང་ལྕགས་རྒན་གྱིས་ངོ་མ་དོན་དག་མེད་སར་མྱི་བརྡུངས་ཏེ་ང་ཚོས་གནས་ལུགས་མེད་ནས་བྱེད་ནི་མ་རེད་ཨ། ཅི་བཤད་རེད། སུས་གནས་ལུགས་མི་བཤད་ལེ་རེད་ཨ། མདོར་ན་ང་ནི་མེད། ཁོ་ལོ་40་ལྷག་རེད་ཚར་དུས་ད་འོང་གོང་མས་བྱེད་རྒྱུ་དེ་ནི་སྔ་ཕྱི་མ་གཏོགས་དོན་དག་བུད་ལེ་རེད། ད་ལྟ་མི་བཟུང་ཚར་དུས་ང་ཚོས་ཁོ་གཏོང་མི་ལེ་ཨང་། ངས་བཤད་ན་ཁོའི་གཤིས་ཀ་དེ་འདྲ། བཙོན་ཁང་ནང་ཉི་མ་ཁ་ཤས་བསྡད་ན་ཤེས་མ་རེད། ཕ་རོ་ཁྱེད་ཅི་ཟེར་ལེ་ཨ། ཁྱེད་རང་མི་ལ་སེམས་ཁུར་མི་བྱེད་ལེ་ཁྱེད། ངས་ཁྱེད། དེ་ངའི་ནོར་འཁྲུལ་ནི་མ་རེད། ཁྱོད་ང་དོན་ཅི་བྱེད་ལེ་ཡིན། ཁྱེད་ང་ཤི་བཅུག་བསམ་གི། དོན་དག་ཅི་ཕེ་དེ། དོན་དག་ཅི་མེད། སྒོ་རྒྱོབ་སྒོ་རྒྱོབ། དོན་དག་ཅི་མེད། ཨོ་ཡ། ཨོ་ཡ་སྒོ་རྒྱོབ། ཁྱེད་རང་ཉིད་ལ་སེམས་ཁུར་མ་རྩ་བྱེད་མ་རེད། ཁྱོད་འདི་འདྲ་རེད། ཁོའི་བུ་འདི་མཁྱེན་མེད་དེ་ཅི་ཡང་བྱེད་ཕོད་རེད། ཁྱོད་ཨ་མ་ཤི་སྔ་རེད། ངས་ཁྱེད་གཉིས་ཆེ་མཐོང་དགོས་རྒྱུ་དེ་རྩ་མོ་ཡོད་རེད། དེ་རེད། ཁྱེད་ཨ་མྱེས་ང་ལས་ངོ་རྒྱུ་ཡིན་རོགས། ང་དང་ཁོ་ལས་བུ་ང་རོགས་ཀྱིས་མཛད་ཨུ་ཆོག། སོ་ཀྲང་ཡུས། སོ་ཀྲང་ཡུས། ཅི་རེད་དེ་ཀྲུའུ་ཡི་ཧྲི། ཨ་ཀེ། འདི། ཨ་མྱེས། དོན་དག་འདི་ཕལ་ཆེར། མངགས་གཏོང་ཁང་གི་ལས་ཀ་ང་ཚོ་ཤང་ནང་ནས་ཁུ་ཐུང་ལེན་སྲོལ་ཡོད་ལ་མ་རེད་ཨ། དེ་ནི་ངས་མཛད་ན་ཅི་ཕན་མ་རེད་ཨ། ཁྱེད་མི་སེར་མགོ་སྐོར་ན་ཆོག་རེད། ཁྱེད་ང་མགོ་སྐོར་ཐུབ་མ་རེད་ཁོ་ཨ་ཐེ་ཨ། མངགས་གཏོང་ཁང་རྫོང་རིམ་པའི་མངགས་གཏོང་ལས་ཁུངས་ཡིན་རྒྱུ་བདེན་རེད། རེད་དེ་ཤང་ཏང་ཝུའེ་གི་འགོ་ཁྲིད་བྱེད་གི་རེད། ཁྱེད་ཤང་ཏང་ཝུའེ་ཧྲུའུ་ཅི་རེད། ཁྱེད་ཀྱིས་ཅི་ཟེར་ན་ངོ་མི་ཤེས་ཨང་། ཨ་མྱེས། སྡེ་བའི་ངོ་ཡིན་ན། ང་ཝང་ཐེན་ཧྲིན་ལ་ཡིན་ལ་མ་རེད་ཨ། དེ་ཤང་ཏང་ཝུའེ་གི་ངོ་ལ་ལྟ་སྲོལ་ལ་རེད་ཨ། ལྟོས་དང་། ཨ་ཁུ་ཆུང་བ་མྱི་བརྡུང་རྒྱུ་དེ་ཤང་ཏང་ཝུའེ་གིས་ད་རུང་ཐག་བཅད་ཡོད་མ་རེད། འདིའི་དུས་ལ། ངས་མྱི་ཅི་འདྲ་ཞིག་མངགས་གི་རེད། ཁྱོས་མཛད་ན། ཁྱེད་དཔོན་པོའི་སྐད་ཆ་བཤད་མ་འདུག་ཨ། ཁྱེད་མཛད་དང་ང་ལ་ཡིན་དང་མིན། ཁྱོད་འདི་འདྲ་ཟེར་དུས་ངས་ངོ་མ་ཅི་དགོས་མི་ཤེས་འདུག་འུ་ཅག་གིས་མངགས་དགོས་ན་བརྩེ་བ་དང་ཁྲིམས་ལུགས་གང་ཐད་ནས་ཡིན་ན། ང་ཚོས་ཤང་ཀྲང་གཞོན་པ་ཀྲང་ལ་རེད་མ་རེད། རེད་དེ་ཁོ་མ་མངགས་ན། ང་ཚོས་ཡང་ཧྲུའུ་ཅི་ཝང་དེའི་བར་ནས་དཀའ་མོ་རེ་ལས་བལྟ་འདུག་དགོས་རེད། ངས་ཀྱང་ངོ་མ་ཅི་དགོས་མི་ཤེས་ད། ཏང་ཕེ་ལ་བརྡུངས་ན་ཆད་པ་མི་བཅད། ཆད་པ་བཅད་ན་མི་བརྡུང་ཟེར་རེད། ང་ཚོས་འུ་ཅག་ཀན་ལ་ཆད་པ་ཡིན་ཤོག་ཤོག་ཅིག་བཅད། འདི་གཟུགས་པོ་གསོ་རིང་ལས་ཆོག་ཤིང་ཚ། སྨན་དཔྱད་རིམ་པ། ད་དུང་དེ་ཅི་ཟེར་ན་སེམས་གསོ་བྱེད། ཚང་མ་ཁོ་ལ་སྤྲད་རྒྱུ། བརྡུངས་ན་ཆད་པ་མི་བཅད། ཆད་པ་བཅད་ན་མི་བརྡུང་ཟེར། འདི་མ་གི་ནས་ཁྲིམས་ལུགས་མི་ཤེས་མི་ཅི་ཟེར་སྟངས་རེད། འུ་ཅག་གིས་ད་ལྟ་ཅི་བྱས་ཡོད་རེད། ཁོས་རྐང་བཙུགས་སྨན་དཔྱད་བྱས་པའི་ནག་ཉེས་བསགས་ཡོད་རེད། ཁོ་བཟུང་དགོས་ན་ཁྲིམས་ཆད་བཅད་ནའང་ཤི་ཚ་དེ་ཁོ་ལ་འཇལ་བཅུག་དགོས་རེད་ཡ། དེ་ནི་ཐབས་གཞན་མེད་ལེ་རེད། ང་ལ་ད་ལྟ་ངོ་མ་ཕྱོགས་གཉིས་ཀ་བློ་ཟད་ཀྱི་ཐབས་མི་འགི། ཤང་དཔོན་གཞོན་པ་ཀྲང་ད་རུང་སྨན་ཁང་ནང་ཉལ་ཡོད་རེད། ང་ཚོ་འུ་ཅག་གིས་མངགས་དགོས་ན་ཤང་དཔོན་གཞོན་པ་ཀྲང་གིས་ཅི་གསུང་རེད། ཁྱོད་ཚོས་སུ་གི་དབང་གི་ངོ་བལྟས་ནས་ཁོ་མངགས་དགོས་ན། ང་ཚོས་རྗེས་མ་ངོ་ཅི་འདྲ་བྱས་ནས་བསྟན་ནས་འགྲོ་དགོས་རེད། གཉིད་ལས་གཏོང་རེད་དོ། ཨའི། ཁྱེད་ཟེར་ན་དོན་དག་འདི་ཅི་འདྲ་བྱེད་ཀྱི་རེད། ཨ་ནེ་ཨ་ཕ། ཁྱོད་ཧྲུའུ་ཅི་ཝང་ལ་བསམ་བློ་ཡག་མོ་ཞིག་གཏོང་མི་བཅུག་ལེ། ཧྲུའུ་ཅི་ཧྲུའུ་ཅི་ཟེར་མ་འོང་། ཁྱེད་ཁོའི་ཨ་ཁོང་ཆེ་ཡ་རེད། ང་ཁོའི་ཨ་ནེ་འདུག་རོགས་རེད། ཁྱེད་ཆོ་མེད་ལེ་བྱེད་རྒྱུ་ཡོད་མ་རེད་ཨ། རེད། ཐེན་ཧྲིན། ཐེན་ཧྲིན། དེ་ནི་ཁྱོད་དུམ་པ་ཨ་ཁོང་ཆེ་བ་མངགས་པ་ན་ཆོག་ཨེ་རེད། ཁྱོད་ཅི་ཤེས་རེད། ཨ་ཁོང་ཆེ་བས་ཤང་དཔོན་རྒན་པ་ཀྲང་གི་ཙི་གུ་གཉིས་བཅོག་ཚར་རེད། ད་རུང་སྨན་ཁང་ནང་ལ་བསྡད་ཡོད་རེད། མི་བདུན་ག་ཡིན་ན་དངུལ་འཇལ་ཆོག་རེད་ཨ། རེད་དམ་མ་རེད། རེད་དེ་མི་ཆེ་མངགས་གི། ཨ་ནེ། གནས་ཚུལ་དེ་ངས་རྫིས་ཟེར་ཤེས་ཐལ། ཨ་ཁོང་ཆེ་བས་ཤིང་ནགས་བཙུགས་ཟེར་དེ་ལས་ཤིང་ཟེར་ལེ་རེད་དོ། ཁ་རོག་ཤིང་ཐུ་རུ་ཅིག་དེ་ན་བཙུགས་ནས་ཡང་འཐེན་ཙམ་བྱས་ན་བུད་ཡོང་ལེ་རེད། འདི་མགོ་སྐོར་ལེ་མ་རེད་དོ། ཤང་ཀྲང་རྒན་པ་ཀྲང་གིས་དེ་ཤེས་རྗེས་ལས་མ་བཅུག་ན་འདི་ནོར་ཡོད་ལེ་མ་རེད་ཡ། དེ་ང་ཡིན་ནའང་ངས་ལས་བཅུག་རྒྱུ་མ་རེད་ཡ། དོན་དག་འདི་ངས་ཧ་མི་གོ། ང་ཚོས་དོང་ནས་ལས་ལུགས་རེད་མིན་ག། མ་ཚད་ད་རུང་ལོག་ཞུགས་ནས་གཉིད་བརྡུང་། མ་ཚད་གཉིད་བརྡུང་ནས་ཚབས་ཆེན་སྨད་རེད། དོན་དག་འདི་ཤང་ནང་ལ་ཤུགས་རྐྱེན་སྤྲང་མོ་ཐེབས་ལེ་རེད་ཡ། དོན་དག་འདི་གལ་སྲིད་ཐག་གཅོད་མ་བྱས་ན། རྗེས་མ་ཤང་གི་ལས་བྱེད་ཚོ་སྡེ་བས་བརྡུང་ཡོང་ན་དེ་ནི་ང་ཚོས་ཐག་གཅོད་ཅི་འདྲ་བྱེད་ཀྱི་རེད། ཨ་ནེ། ཁྱོས་ང་ལ་བསམ་ཤེས་བྱེད་རོགས། དེ་མེད་ན་ངས་ཤང་ཀྲང་འདི་ཞུ་ཐབས་ཡོད་ལེ་མ་རེད་ཨ། ཁྱེད་ང་ལ་སློབ་གསོ་རྒྱག་མ་འདུག། ཝང་ཐེན་ཧྲིན། ཁྱེད་ཨ་ནེ་འདུག་རོགས་ང་བརྩི་ན་ཁྱེད་ད་ལྟ་མི་ངོ་ཤོག། ཨེ། སུའུ་ཀྲང་ཡོད། ཁྱེད་བལྟས་ན་འདི་འདྲ་བྱས་ན་ཆོག་ཨེ་རེད། ང་ཚོ་དང་པོ་ཤང་དཔོན་གཞོན་པ་ཀྲང་ཉུང་སར་འགྲོ་ནས་ཁོ་དང་གྲོས་ཤིག་བྱེད། ཁོ་ལས་འུ་ཅག་ཀེང་གི་དོན་དག་དེ་ཤོད་ཤོག་ཟེར། དོན་དག་གཞན་པ་དེ་རྩ་མོ་རེད། གནོད་འཚེ་གཏོང་མཁན་གྱིས་དགོངས་དག་ཞུས་ནས། གནོད་འཚེ་ཕོག་མཁན་གྱིས་བཟོད་གསོལ་བྱས། འདི་གནོད་འཚེ་གཏོང་མི་ཁོ་རང་བསམ་བློ་འཁོར་བའི་རྟགས་ཤིག་རེད། རེད་དེ་གནོད་འཚེ་གཏོང་མི་ལ་ད་ལྟ་བསམ་བློ་འདི་འཁོར་ཡོད་མ་རེད་ཨ། འདི་མ་ཤེས་ཡོད་དུས། ཟ་མ་ལས་མི་བཅུག། རྒྱ་ཤོག་མི་ཡིས་དེ་ལ་ལས་རོགས་བྱེད་ལེ་དང་འདྲ་རེད། ང་ཚོས་ཤང་དཔོན་གཞོན་པ་ཀྲང་ལ་བཟོད་གསོལ་བྱེད་རོགས་ཟེར། འདི་ཆ་མཚོན་རེད་དོ། རེད་ཨ། འདི་ཆ་ཚང་པོ་འདྲ་ཞིག་མ་རེད། ངས་བསམ་ན། གལ་སྲིད་ང་ཚོས་འདི་འདྲ་བྱས་ན། སུའུ་ཅི་ཝང་ཡང་བློ་རྙོག་མ་རེད། ཨ་ནེ། དོན་དག་འདི་འདི་འདྲ་བྱས་ན་ཆོག་ས་ཨེ་འགི། ཁྱེད་ཚོས། ཨ་ཁོང་ཆེ་ཡ་ལ་དང་པོ་ཁྱོད་ཕར་བཤད་ཀྱི་གོ་ན་ཨེ་རེད། ཝང་ཐེན་ཧྲིན་ཨ། དེ་དུས་ངས་ཁྱེད་ལ་རོགས་བྱེད་རྒྱུ་དེ་ཁྱེད་བརྗེད་ཚར་ལེ་ཨེ་རེད་ཨ། ད་ལྟ་ཁྱེད་ང་ལ་འདི་འདྲ་བྱེད། ངོ་མ་ཁྱེད་འདི་སྤྲང་རྒན། ཨ་ནེ་ནེ་གི། ཨ་ཕ། ཐེན་ཧྲིན་ཁྱོད་ཚོ་དང་པོ་མ་འགྲོ། ཨ་ཕ་གཉིད་མང་ན་འུར་སྒྲ་རྒྱག་ཆེ་རེད། ང་དང་པོ་འགྲོ་ལེ་ཨ། ཐེན་ཧྲིན། འདི་ཅི་འདྲ་བྱེད་ཀྱི་རེད། འདི་ཅི་འདྲ་བྱེད་ཀྱི་རེད། ཁྱོད་འགྲོ་པ་གི། ང་འགྲོ་ཆོག། ཁྱོད་མ་འགྲོ་ཨ། ང་ཤོག་མང་། ཨ་ཕ་ཁྱེད་ག་ལེ་བྱེད་ཨ། ཁྱེད་ང་ཤོག་མང་ཟེར་ལེ་ཡིན། ཨ་ནེ། ཨ་ནེ། ཨ་ནེ་ནེ་གི། ཁྱེད་ཁ་ཡག་བཤད་མང་། ང་ལ་དགའ་སོ་མེད། ངས་དང་ལེན་ཐུབ་ལེ་མ་རེད། ཨ་ནེ་ཁྱོད་སྤྲོ་མ་ལོ། ཨ་ཁོང་ཁྱོད་རླངས་འཁོར་ཐོངས་ཨ། ངས་ཨ་ནེ་ཡར་ཤོག་ཆོག། ཨ་ནེ་ཁྱོད་ག་ལེ་བྱེད་ཨ། ཨ་ནེ། ངས་ཁྱོད་ལ་ཟེར་ཨ། ཁྱོད་དྲིན་ཆེན་ཡིན་ལེ་ངས་ཧ་གོ། རེད་དེ་ཨ་ཁོང་ཆུང་བ་གི་དོན་དག་དེ་ཁྱོད་སོང་ཟེར་ད་ངོ་མ་ལས་རྒྱུ་ཡོད་ལེ་མ་རེད་ཨ། དེ་མེད་ན་ངས་ཧྲུའུ་ཅི་འདི་ཅི་འདྲ་བྱེད་ཀྱི་རེད། ལས་རྒྱུ་འབྲས་མེད་མཁན་ཁྱོད། ཨ་ཕ་ཁྱོད་འདི་ཅི་བྱེད་ལེ་ཡིན། དྲིན་ལན་ངན་འཇལ་བྱེད་མཁན། ངས་ཁྱོད་ངོ་མི་ཤེས། ཧྲུའུ་ཅི་ཝང་། ཕར་འགྲོ། རེད་དེ་བཀྲུ་མ་བསྡད། དང་པོ་ཁྲུས་བྱ་ཅི། ཨོ་ཡ། ཨོ་ཡ། ད་ལྟ་ཡོང་ཨ། ཨ་ཙི། ཅི་དྲིན་འདི་ལ་ཡིན་འདི་འདྲ་ལས་བྱེད་ཀྱི། ཅི་རེད་དེ། ཅི་རེད་མ་རེད། དེ་ཉིན་ཨ་ནེ་གི་གཡོ་པ་ཆི་ཁ་ཤོ། ངས་ཅི་ལྟ། བཤད་མ་རེད། འདི་གྲོངས་ཚར་སྲིད། ཨ་ནེ་གཉིས་ཀྱིས་འདི་རང་ངན་པ་ཤ་ནི་ཅི་རེད། ཤ་ན་ཡང་དགའ་རེད། ཤ་ཚ་དུས་ང་ཡང་སེམས་བདེ་རེད། དེ་ནི་ངས་ཁྱོད་སྨན་ཅིག་བྱུག་རོགས་བྱེད། དགོས་མ་རེད། ང་ཟླ་བ་གསུམ་ལ་གྲྭ་པ་བྱས་ཚར་ལེ་ཡིན། དེ་ཞོག་རེད། ཁྱེད་རུ་མ་རེད་ད། སུ་ཡིན། ཧྲུའུ་ཅི་མོ། ང་ཤོ་ཧྲི་ཡིན། ཤོ་པའི་རྒན་པ་ཀྲང་ཚེ་ཞུང་དགུང་ལས་ཁོང་ནས་ཆེ་དགུ་ཡས་དེ། ཨོ། ཡ། ང་ད་ལྟ་བཙལ་ཡོང་ཨ། ང་གཅིག་འགྲོ་ས་བྱ། ཧྲུའུ་ཅི་ཝང་། ཁྱོད་སྨན་ཁང་ནང་ཅི་ལ་ཕྱིར་བཙལ་བ་ཟིག་འདི་སྐབས་སུ་ཁྱོད་ཉིད་ནས་མི་ཡོང་མ་སོག་གི་རེད་ཨ། ཧྲུའུ་ཅི་ཝང་། ངའི་ཁ་ལ་ཉན། མི་ངོ་ཤོག་ཨ། ངོ་ཤོག་ཅི་འདྲ་རེད། སྐད་ཆ་ཤོད། དེ་རིང་ཕྱི་རུ། ཨ་མྱེས་དེ་ཁྱེད་གཉིས་དེ་འདྲ་བྱེད་ལེ་རིག་དུས། ཁྱོད་ངོ་མ་དཀའ་སྣང་ཁ་བྱུང་། དེ་ན་ཨ་མྱེས་དེ་དོན་དག་ཤོ་སུན་ལ་བཤད་པ་ཡིན། ཧྲུའུ་ཅི་ཝང་། དོན་དག་འདི་ཤོ་ཧྲི་ལན་མ་རེད། ངས་ནོར་རེད། ངས་བཟོད་བསྲན་མ་བྱས་ནས་ཁ་ཤོར་ཏེ། ངས་རྐང་བཙུགས་ནས་ཤོ་པའི་རྒན་པར་རྫས་མེད། ངས་བལྟས་ན་ཁྱོད་ཚོས་རྐང་བཙུགས་དོན་དག་འདི་ཤོ་པའི་རྒན་པ་ཀྲང་ལ་བཤད་ཟིག་རེད། ཤོ་ཧྲི། ཁྱོད་ཀྲུའུ་ཡིན་ཅིག་བྱས་ནས། ཁ་དེ་འདྲ་མང་པོ་ཅི་རེད། དེ་རིང་ནས་བཟུང་། ཁྱོད་ངའི་ཀྲུའུ་ཡིན་ལས་ཀ་སྒྲུབ་མི་དགོས། ཧྲུའུ་ཅི་ཝང་། ཕྱིར་སོང་། ཧྲུའུ་ཅི་ཝང་། ཁྱོད་ངའི་རྫས་ཟེར་ཉན་དང་། དོན་དག་འདི་ངོ་མ་ཤོ་ཧྲི་ལ་ལན་མ་རེད། དེ་ངས་ཁ་སང་སྨན་ཁང་ནས་དད་མེད་སྐད་ཆ་མང་པོ་བཤད་ཟེར་ལན་རེ་རེད། ཚང་མ་ཁོང་ཁྲོ་ལངས་བཏང་རེད། ངོ་མ་བཤད་ན། ཤང་གི་ལས་བྱེད་གྲོང་སྡེ་ནང་འགྲོ་དུས་སྡུག་བསྔལ་རག་རྒྱུ་དེ་རྒྱུན་ལྡན་རེད། ཧ་ལས་རྒྱུ་ཅི་ཡོད་མ་རེད། ཨ་ཅག་ངའི་ཁ་ལ་ཉན། མི་གང་ཤོག་ཨ་ཅག་ངས་ཁྱོད་ལ་ཚིག་གཅིག་དང་དྲི། གལ་སྲིད་གཉིད་སྡུག་མཁན་དེ་ངའི་ཉེ་རིང་མེད་ཁང་བྱས་ན། ཁྱོད་ཨེ་ངོ་། མ་རེད། ཁྱོད་ཨ་ཅག་ང་ལ་ངོ་ཤེས་བྱས་ནས་མི་ངོ་ཤོག་ཨ་ཅག་ཁྱོད་ངའི་སྟེང་ལ་སེམས་བཟང་བྱས་ནས་ཤེས། རེད་དེ་དོན་དག་འདི་ང་སྒེར་གྱི་དོན་དག་མ་རེད། ཁྱོད་ཟེར་རྒྱུ་དེ་བདེན་པ་ངོ་མ་རེད། གལ་སྲིད་དོན་དག་འདི་ཐག་བཅད་ཡོང་བ་མ་བྱས་ན། དེ་ནི་ང་ཚོས་རྗེས་མ་ལས་དོན་ཚང་མ་སྒྲུབ་དུས་ཤུགས་རྐྱེན་ཐེབས་རེད། ཅི་ཟེར་ཀུན་འདུག་ཟེར་ན་འདྲ། ར་ཟེར་ལུས་འདའ་རྒྱུ་ཟེར་ནའང་ཆོག་དོན་དག་འདི། ང་ཝང་ཐན་ཧྲིན་ཐོག་ནས་འགོ་བཙུགས་ལེ་ཡིན། ཅི་རེད་ད་རེད། ཨ། འདི་ཅི་རེད་ད་རེད། ཨ། འདི་ཅི་རེད་ད་རེད། ཨ། ཤོག་མདོར་ན་གཉིད་ཡོང་ལེ་མ་རེད། འགྲོ། ཕྱིར་སྐོར་ར་ཞིག་འགྲོ། འགྲོ་དང་། ངས་ཁྱོད་ལ་ཟེར་ཨ། དོན་དག་འདི་ཁྱོད་བཤད་འདི་མི་ཤེས་ཨ། ཆེན་པོ་སྐྱེས་པ་རེད། རྗེས་ཟེར་འདུག་དང་། ཡ། ཁྱོད་འདི་ན་འོང་ནས་ཟླ་བ་གསུམ་ཙམ་དུ་རེད། ཁྱོད་སུ་ལ་ཁོང་ཁྲོ་བཙོང་དགོས་ལེ་རེད། ཁྱོད་ལ་འདི་འདྲ་མེད་ནས། ངས་མྱི་གཅིག་ལ་ཕོག་ཐུག་གཏོང་བ་མ་རེད། མཚོ་གཅིག་ལ་རེད། ཅི་ཡིན། དགོས་པ་ཡོད་རེད་དོ། ཨ། ཐེ་ཧྲི། ཡང་ན། སང་ཉིན་ནས་ཁྱོད་ཁོ་ཚོ་ལ་ལས་ཀ་བྱེད་ལེ་འཛུལ་ཤོག་དཔོན་པོ་ཅི་ཡང་མི་འདུག་ཧིན་འགྲོ་ཁྱེད་བལྟས་བསྡད་ན་ཅི་འདྲ་ཞིག་རེད། ཨ། ཁྱོད་ངའི་ཏང་རྫ་རྒྱ་ཆེ་ལོས་མ་བྱས་ན་ཨེ་ཆོག་ཁྱོད་ས་ཆ་འདི་འདྲ་བདུད་མོ་སྤྲང་པོ་ཅིག་ལ་འོང་ནས་རྒྱུ་མཚན་ཅི་ཡིན། ངས་ཁྱོད་དཔོན་པོ་དང་ཕྱུག་པོ་རེད་ན་བསམ་ལེ་མེད། ཁྱོད་རང་བདེ་མོ་ཚང་པོ་ཡིན་ན་བསམ་ལེ། ཁྱོད་འདི་ན་འོང་ནས་ཤང་ནང་དངུལ་མི་འདུག་རང་གི་འགྲོ་སོང་གཏོང་གི་རེད། ཚེ་གུང་ལ་ད་འོང་སྡེ་བས་བུ་ཚ་ཕང་ཕན། འདི་ན་བསྡད་ན་ང་བློ་ཅི་འདྲ་བདེ་རེད། ཁོ་ཚོས་ངའི་ཐོག་ཟ་ཕོག་ཕན་ང་ལ་གནོད་ང་ལ་བཤད། དེ་ནི་ངས་ཁོ་ཚོས་ཤེས་ལྡན་དུས་ཐོག་རེད། ངས་ལས་སྟངས་དེ་འགྲིག་ཡོད་རེད། སྲིད་གཞུང་ཡོད་རེད། ཁྱོད་ཅི་ཞིག་ལས་ཡིན། ང་སྲིད་གཞུང་གི་ངོ་ཟེར་ཡ། ངས་མ་བལྟས་ན་སུས་ལྟ་གི་རེད། རྒན་མོ། ངའི་གཤིས་ཀ་ཅི་འདྲ་ཡིན་ཁྱོད་མི་ཤེས་ལས་ནི་མ་རེད། ཡོང་ན་མི་ལས། ལས་ན་ཡག་མོ་ཅིག་ལས་དགོས། རྫོང་གི་འགོ་ཁྲིད་ཀྱིས་ང་ལ་དེ་འདྲ་རྒྱབ་སྐྱོར་བྱས། ཧྲུའུ་ཅི་ཧོ་གིས་ང་ལ་དེ་འདྲ་རྒྱབ་སྐྱོར་བྱས་རེད། ངས་ལས་ཀ་ཡག་པོ་མ་འགྲུབ་ན་ཧྲུའུ་ཅི་ཧོ་ལ་ཡང་རེ་ལས་མ་རེད། ཁྱོད་ནི་ངོ་མ་འཇོན་མདོག་ཐུང་མདོག་རྒན་མོ་ཅིག་རེད། འཇོན་མདོག་ཐུང་མདོག་བྱས་ན་མི་ཡག་ལས་རེད། མ་འཇོན་ན་མ་ཐུབ་ན་ཕུགས་བསམ་ཡོད་ལེ་མ་རེད། ཕུགས་བསམ་མེད་ན་དོན་དག་ཅི་ཅིག་འགྲུབ་མ་རེད། ཁྱོད་འདི་འདི་འདྲ་གྱོང་པོ་ཡོད་ད་ཅི་རེད། ང་གྱོང་འདུག་དང་། ད་ཡོད་ལ་མ་རེད། རྒན་མོ། ཁྱོད་སེམས་ནད་མི་དགོས། དོན་དག་ཅི་ཅི་ཡོད་ལ་མ་རེད། ངས་བསམ་ན་དོན་དག་ཅི་མེད་ན། ཡང་མེད་ན། སང་ཉིན་བུ་ཁྱིམ་ནང་སྡོད་སོང་། ང་བཙས་མ་ཁད་དུ་ཡིན། ཁྱོས་ང་དཀྲོག་ལེན་དུ། ཁྱོས་དོན་དག་འདི་ཚོ་རིག་སོང་ན། སེམས་ནད་ཞིག་མི་སོང་ལེ། མི་འགྲོ། སང་ཉིན་གཟའ་ཉི་མ་རེད། ང་འགྲོ་ལེ། ཤང་ནང་ལ་གཟའ་ཉི་མ་ཡོད་མ་རེད། ངོ་མ་གི། ང་ལ་ཡིད་ཆེས་བྱེད། ང་ལ་ལོ་1་གི་དུས་ཚོད་སྤྲོད། ངས་བེམ་པོ་ཡག་པོ་ཞིག་འཛུགས་ཧོར་ལ། དེ་དུས་སུ་ངས་ཁྱོད་ཚུར་ཁྲིད་ཡོང་། ངེད་གཉིས་ཤི་མོ་བྱས་ནས་གནས་སྐབས་འདི་ལ་འདུག་ཨེ་རེད། ངས་ཁྱོད་ལ་ཟེར། ཁྱོད་ཡིན་གཅིག་མིན་གཉིས་སེམས་ལ་ཤོག་ཨ། ནམ་ཡིན་ན་སྟབས་བདེ་ཐུག་པ་དང་གང་སོང་ས་མ་འདུག་ངས་ཤེས། ཁྱོད་སེམས་ནད་བྱེད་མི་དགོས། དོན་དག་འདི། ཧྲུའུ་ཅི་ཝང་། ཨ་ཁེ་ཕི་བེ་འགྲོ་ལེ་རེད། ཁྱེད་ནང་དོན་དག་མང་པོ་ཡོད་རེད། མགྱོགས་པ་ཕེབས་འགྲོ་དགོས་ལེ་རེད། ངས་རླངས་འཁོར་ས་ཚིགས་ལ་བཤད་འགྲོ་ཨ། ཁྱེད་རླངས་འཁོར་བཏང་ནས་ཨ་ཁེ་བཤད་ན་ཆོག་མ་རེད་དོ། དགོས་མ་རེད། རྫས་ཆ་ད་རུང་ཚོགས་འདུ་ཚོགས་གི་རེད། ངས་རླངས་འཁོར་ས་ཚིགས་བཤད་ཚར་དུས་ཚུར་བཙལ་ཡོང་། ཨ་ཁེ་བདེ་མོ། ཡ་བདེ་མོ། ཨོ་ཡ་ཨ་ཁེ་བདེ་མོ། ང་ཚོ་གཞི་རིམ་ཏང་རྩ་འཛུགས་ཚོགས་པ་ཧྲིན་ཚང་གྲོང་རྡལ་ལ་འདུ་སྡོད་བྱས་རྗེས། དང་པོ་ཧྲིན་ཚང་གྲོང་རྡལ་ལ་རེ་རེ་བཞིན་ཤེས་རྟོགས་བྱས། དེ་ནས་ཚོ་ཆུང་ཁ་ཤས་བགོས་ནས་ཤེས་རྟོགས་བྱས། མང་ཚོགས་ཀྱིས་ཧྲིན་པོ་སྒོ་སང་ཆ་ཆེན་པོ་འགོས། ངས་ཕར་ཅིག་བཤད་ཨ། ཁྱོད་ཟེར་གྱི་མང་ཚོགས། ཚུལ་ཚང་གི་མང་ཚོགས་རེད་དམ་དེ་ཧྲིན་ཚང་གི་མང་ཚོགས་ཐད་རེད། ཚང་མ་ཡོད་རེད། རེད་དེ་ད་རེས་ང་ཚོས་ཤེས་རྟོགས་བྱེད་སྐབས་ཁྱིམ་རྒྱུད་བར་འགལ་བ་གསར་པ་མི་ལྷུང་ཆེད། ཤེས་རྟོགས་བྱེད་ཡུལ་གཙོ་བོ་ཧྲིན་ཚང་གི་གྲོང་མི་ཡིན། མ་ཟད་ཁྱིམ་ཚང་རེ་རེ་ཤེས་རྟོགས་བྱས་ཏེ་ཐོ་ཞིབ་ཚགས་བྱས་ཡོད། དེ་འདྲ་བྱས་ན་ཡག་སི། དེ་འདྲ་བྱས་ན་རྒྱུ་མཚན་ཡོད་རེད། ཨེ་རེད། མང་ཚོགས་ཀྱིས་ཧྲིན་པོ་སྒོ་ལ་བསམ་འཆར་ཆེ་བ་དེ་འོག་གི་གནས་ཚུལ་དེ་དག་རེད། གཅིག་ནི་ཁོས་ཧང་ཟང་ཧང་ཟང་དང་། གཉིས་ནི་ཁོས་དགེ་རྒན་དབང་པོ་སྐྱོན་ཅན་གྱི་རང་ས་དངུལ་འཐེན་འཕྲི་བྱས་ནས་རང་གི་ཟས་ཟིན་དེ་རེད། མྱི་རྒན། དེ་དུ། ཟ་མ་ཚ་གི་ཐེངས་མ་གཉིས་བྱས་ཚར་ལེ། ཁྱོད་འདི་ཟ་ལེ་ཡིན་དམ་མེད། རྫས་ཚ་དེ་རྫས་ཚ་དེ་རྫས་ཚ་དེ་ཨེ། ཁྱོད་ཟ་ལེ་ཡིན་དམ་མེད། མི་ཟ་མི་ཟ་མི་ཟ། ང་ད་ལྟ་ཁྱོད་ང་ད་ལྟ་བྲེལ་ལེ་མི་རིག་འདུག་དོ། ཁུ་སོ་ཁུ་སོ་ཁུ་སོ་ཁུ་སོ། དེ་ན་ཤོག་དེ་ན་ཤོག་དེ་ན། མ་རེད། འདི་ན་གང་ན་ཆང་འགྲོ་རེད། ཁྱོད་མ་ཟས་ན་འོ་ངས་ཚ་གི་བྱེད་གི་རེད། ཁྱོད་དང་པོ་དང་པོ་ཟ་མ་ཟ་ན་ཨ་ཆོག་ཨེ་རེད། ཨའི། ཁྱོད་ཅི་དེ་འདུག་ལེ་ཡིན། ངས་ཟ་མི་སོང་འདུག་ཁྱོད། རེད་དེ་རེད་དེ་རེད་དེ་རེད་དེ། ངས་ཟ་མི་སོང་འདུག་ཟ་མི་སོང་འདུག་ཨ་ཙི། ཤོག་ཆེན་འདི་ཚོ་ག་ནས་ཁོ་ཟིན། འདི་ཙི་ཙོ་ནི་རེད་མིན་གི། དེ་འདྲ་རྩ་ཆེན་ཞིག་རེད་དོ། ག་རུ་ཐུག་མ་འདུག་འདི་སྲོག་རྩ་ལས་ཆེ་རེད། ཐོང་ཤ་ཟེ་ཧྲིན་པོ་གི་གནད་དོན་དེ་དག་མིན་པ། ལས་སྒྲུབ་ཚོགས་ཆུང་གིས་བསམ་ན། ཧྲིན་པོ་གི་གནད་དོན་ཚབས་ཆེ་ཤོས་དེ། ཁོས་ཤེད་ཀྱི་བུ་ལོན་གཏོང་ཟིག་རེད། ད་དུང་མང་ཚོགས་རྒྱལ་དོན་བྱེད། ཨོ། ད་རུང་། དེ་ནས་གཏེར་ས་བརྐོ་དུས་གནད་དོན་རྒྱུ་དུས་མ་ཡིན་པ་ཡོད་སྲིད། དེ་ཚོ་ཚང་མ་བདེན་དཔང་ཨང་གི། དེ་ལོས་ཡོད། གྲོང་མི་ཧྲིན་ཏན་ཀྲུང་དང་ཧྲིན་པོ་ཡི་གཉིས་ཀས་ཧྲིན་པོ་སྒོ་ཚ་ནས་གཅིག་གིས་སྒོར་5000་དང་གཅིག་གིས་སྒོར་10000་གཡར་སྲིད། ཟླ་རེ་ཕྱེད་ཀ་30%་ཡིན་སྲིད། ཟླ་རེ་ནང་སྒོར་5000་ལས། ཕྱེད་ཀ་སྒོར་6500་རེད། ལོ་གཅིག་ཟླ་12་ལས་མ་གཞི་སྒོར་23000་བར་རེད། སྒོར་5000་འོ། ལོ་གཅིག་གི་ཕྱེད་ཀ་18000་རེད་ཨ། འདི་འོ་ངོ་མ་ཤེད་ཆེ་ས་ལ་མ་རེད་དོ། ཧྲིན་པོ་ཡིས་10000་གཡར་དུས་ལོ་གཅིག་གི་ཕྱེད་ཀ་36000་རེད། ཁྱིམ་ཚང་གཉིས་ལ་བུ་ལོན་སྤྲད་རྒྱུ་མེད་ནས། ཁང་པ་ཧྲིན་པོ་སྒོ་ལ་གཏའ་མ་འགོག་གི་ཐུག་ཟིག་རེད། དེ་ནི་ཁོ་ཚོ་ལ་ཁང་པ་མེད་དུས། ག་ན་འདུག་གི་རེད། ཧྲིན་ཅན་ཀྲུང་། ཉེ་རིང་དང་གྲོགས་པོ་ས་བསྟེན་ཚར་སོང་ཟེར། ཧྲིན་པོ་ཡིས། ག་ས་ག་ལ་འཁྱམས་ནས་ད་ལྟ་ཡང་ག་ཡོད་ཤེས་མ་རེད། ཧྲིན་པོ་ཡིས་ཉུང་ཤོག་ཤོག་ཧྲི། ཧྲུའུ་ཅི་ཝང་། དོན་དག་འདི་ཁྱོས་སྒྲུབ་ཤོག་འོ་ཡ། ཉིན་ཚ་དུས། ཤང་པའི་རྒན་པ་ཧུ། ཁྱོས་ཁོ་ཤང་ཁེ་ལས་ནང་ལས་ཀ་སྤྲོད། ང་ཚོས་བལ་པོ་གི་མི་གཅིག་ཀྱང་འགྲོ་ས་མི་ལས་བྱེད་མི་ཉན། ད་རུང་། ཧྲིན་པོ་གི་ཁ་མི་ཉན་མཁན་གྲོང་མི་ཚང་མ་ཁོས་མི་ལིང་དེ་ཚོ་ངོ་ནས། དོན་དག་སློང་བཅུག་སྡེ་བའི་ཁང་པ་ཚོ་སྒོ་གཏོར་བཅུག་ནས་མི་ཚོ་ཕྱི་ནང་འདུག་མི་ཕོད་བྱས་ནས་ཕྱི་ལ་བརླག་ཙམ་འགྲོ་རེད་ཟེར། འདི་གང་ཞིག་འདྲ་ས་རྡོག་མ་རེད་དོ། ཡིད་ཀྱི་ཇག་པ་གཤེད་མ་ངོ་མ་རེད་ཡ། ལས་སྒྲུབ་ཚོགས་ཆུང་གི་ཤོད་རྒྱུ་འདི་དག་ཡིན། ཧྲིན་པོ་གི་ཐག་གཅོད་བྱེད་རྒྱུ་དེ། ང་ཚོ་གཞི་རིམ་ཏང་རྩ་འཛུགས་ཀྱི་མི་ཚང་མས་བསམ་ཚུལ་གཅིག་ཡོད་རྒྱུ་དེ་ཧྲིན་པོ་གི་ནི་གུང་ཁྲན་ཏང་མིའི་ངོ་བོ་རྩ་བ་ནས་མེད་ཚར་མཁན་ཞིག་རེད་འདུག་ང་ཚོའི་བསམ་འཆར་ནི་ཧྲིན་པོ་གི་ཡི་ཀྲི་ཧྲུའུ་ཡི་གོ་གནས་ཕུད་དགོས་ལ་མ་ཚད་ཏང་ནས་ཕུད་དགོས་ལེ་རེད། ང་བློ་མཉམ། ཐོག་ཁང་ཡང་ས་གི་སྟེང་ནས་བཞེངས་གི་ཟེར། གཞི་རིམ་སྲ་བརྟན་བྱེད་རྒྱུ་དེ་མ་རྩ་རེད། མི་འདི་འདྲ་ཞིག་རྩ་བ་ནས་ཏང་ནང་ཞུགས་རྒྱུ་མི་ཉན། ང་བློ་མཉམ། ཁང་བརྩེགས་ཅི་འདྲ་ཡག་མོ། རྫིག་པོ་ཅི་འདྲ་བཞེངས་ཡོད་ཀྱང་། གཞི་ཁང་སྲ་མོ་མེད་ན་ཁང་བརྩེགས་ལོག་འགྲོ་རྒྱུ་རེད། ངེས་པར་དུ་ཧྲིན་པོ་གི་ཏང་ནས་ཕུད་དགོས་རེད། ང་བློ་མཉམ། ཧྲིན་པོ་གི་འདྲའི་གྲོང་སྡེའི་འགོ་ཁྲིད་ངོ་མ་བཤད་ན་ཡོན་ཅང་གྲོང་ཤེས་རེད། ཁོ་ཚོས་རང་གི་རྒྱལ་ཕྲན་ཡིན་བསམ་རེད། སྒོ་ཡར་རྒྱས་ན་ཐག་གཅོད་བྱེད་དགོས་རེད། ཁོ་ཚོའི་ལས་ལུགས་ལས་སྟངས། མི་དམངས་མང་ཚོགས་ལ་ཐད་ཀར་གནོད་འཚེ་བཟོ་སྲིད་ཡོད་ལེ་རེད། ངས་བསམ་ན། ཧྲིན་པོ་གི་ཏང་སྲིད་གཉིས་ལ་ཕུད་གི་རེད། ཨ་མ། ཨ་མ། ཡུ་ཧུ། ཟ་མ་ཟ་ཚར། ངས་ཟ་ཚར། ཨ་ཕ་ག་ན་ཡོད་དེ། སྔ་མོ་ཡར་ལངས་ནས་བཟུང་། ཕུ་ན་འདུག་ནས། ཤོག་ཤད་འདྲ་ཁ་ཤས་ལེན་འདུག་ཟེར་གི། ཟ་མ་ཡང་ཡག་མོ་མི་ཟ་དུ། ཡ། ང་གཅིག་ལྟ་ས་འགྲོ་ཨ། ཁྱེད་ཀྱིས་ལྟ་ས་སོང་དུ། ཨ་ཕ། ཚུར་བཙལ་ཡོང་ཟིན། ངས་དང་པོ་འདི་ཤོད་ཨ། འདི་ཅི་རེད། ག་ནས་ལོང་ཟིན་ན་དེ་ན་ཕ་གོ་དེ་ན་སེ་མ་གོ། འདི་ཅི་རེད་ཨ་ཕ། འདི་ལས་སྒྲུབ་ཚོགས་ཆུང་སུ་ཚོང་ས་དེ་མི་སུ་དང་ཐུག་དེ་སྐད་ཆ་ཅི་བཤད་ཡོད་ཐོ་འགོད་ཡོད་རེད། ངས་འདི་ཅི་རིང་གི་ད་གི་གོ་ཆོད་པའི་དུས་ཚོད་རེད། དུད་ཚང་རེ་རེ་ཤོང་ཟིན། ཁྱོད་ག་ལ་ཁོ་འོང་ཟིན། ངས་རྒྱང་གྲགས་ནས་ཅི་ཟེར་ཚར་དེ་སུ་བདེན་པ་ཞིག་དྲིས་ནས་གྲོང་བོ་གཉིས་ས་ཁུལ་མི་ཡོང་ཕོད་རེད། ཁྱོད་ཨ་ཕས་དེ་མིན་ཅི་བཤད་མི་ཕོད། དེ་ནས་ངས་ཧྲིན་ཚང་གྲོང་སྡེ་གྲོང་མི་ཚོས་གུས་གུས་ཁུ་གུ་བྱེད་ལེ་མ་གཏོགས་སུ་གཅིག་གིས་ཀྱང་འཐེན་མ་རེད། རེད། ཁྱོད་འདི་བདེན་པ་རེད། ཁྱོད་ལོ་30་དཀའ་ལས་རྒྱག་ཟིན། ཁྲོ་ལོ་རེད་མ་རེད། ཁྱོད་ཞོ་ཀན་རྫོང་དཔོན་ཞིག་རེད་མ་སོང་། ཁོས་མི་ལྟ་ཤེས་མ་རེད། ཁོས་ཝང་ཐན་ཧྲེང་ཅི་ཡོད་ག་ན་ཤེས་རེད། ངས་སྐད་ཆ་འདི་ན་བཤད་ལེ་ཡིན། ཝང་ཐན་ཧྲེང་གིས་ང་ཚོ་ཁ་རོག་མི་ཞིག་ཤོག་ཤོག་རེད། ངས་འདི་ཚོ་ཤོད་ནས་ངས་ཁོས་ང་ངའི་ཞལ་ཟས་བདེན་དཔང་བྱེད་བསམ་ལེ་ཡིན། ངས་ཚིག་ཁ་གཉིས་བཤད། ཚང་མས་ཧྲིན་པོ་གོ་ལ་ལྟ་སྟངས་དང་རྣམ་འགྱུར་དེ་འགྲིག་ཡོད་ལེ་རེད། ཁོའི་ལས་ལུགས་ལས་སྟངས་ཚང་མ་མང་ཚོགས་ཁྲོད་ནས་གནོད་འཚེ་བཟོས་ཡོད་ལེ་རེད། དེ་ཡང་ཚང་མས་ཤེས་ལེ་རེད། རེད་དེ་ངས་བསམ་ན། ཁོ་ཅི་འདྲ་བྱས་ན་ཏང་ཡོན་རྒན་པ་ཞིག་རེད། ཀྲི་པུའུ་ཧྲུའུ་ཅི་གི་འགན་ཁུར་ནས་ལོ་མང་པོ་རེད། སྔན་མ་ལས་ཀ་ཡག་པོ་འགའ་བསྒྲུབས་མྱོང་རེད། རྒས་ཚར་དུས་ཏང་ནས་བུད་དགོས་ན། མྱི་སེམས་དེ་ལྗིད་ས་གསོད་ཟིན་འདྲ་ཅིག་རེད། ཁོས་ཆེས་མཐོའི་བུ་ལོན་བཏང་ནས་སྡེ་བ་འཁྱེར་མི་ལེ་ཞིག་ཁོས་སེམས་གསལ་མི་ལེ་རེད། ངས་བསམ་ན། ཁོས་ཀྲི་པུའུ་ཧྲུའུ་ཅི་གི་ལས་གནས་དེ་ཕུལ་ནས། ཁོ་ཏང་ནང་འདུག་བཅུག་དགོས་བསམ། ཁྱོད་ཚོས་བལྟས་ན་ཅི་འདྲ་རེད། ཧྲུའུ་ཅི་ཝང་ལགས། དེ་ཉི་མ་ཁྱེད་ཀྲང་ཤི་ཕིང་ལའང་ལན་ངེས་སོང་ཡིན་ལེ་རེད། མཐའ་མ་ཅི་རེད་དེ། ཁྱེད་ཧྲུའུ་ཅི་ཉུ་ལགས་དང་ཤང་ཀྲང་གཞོན་པ་གཉིས་མི་ལྟ་བྱས་ནས་ཏང་ཝེ་དང་དོན་དག་བཤད་རེས་བྱེད། ངས་བསམ་ན། ཧྲེན་པ་གོ་གནད་དོན་ཐད་ཁྱེད་ད་སྙིང་རྗེ་བྱེད་རྒྱུ་ཡོད་མ་རེད། ཁོ་ཀྲང་ཤི་ཕིང་ལའང་གཡོ་སྒྱུ་ཆེ་རེད། གཡོ་རྒན་རེད་ཨ། རེད་ཨ། ཧྲུའུ་ཅི་ཝང་། ངས་ཕམ་ཆེན་དཔེ་ཟེར་རེད། ང་ཚོས་ཀྲང་ཤི་ཕིང་ལ་ཞུ་གཏུག་བྱེད་རྒྱུ་ཡོད་མ་རེད་ཨ། འོ་ཡ། དེ་ནི་ངས་ད་རུང་བསམ་བློ་ཞིག་གཏོང་ཡ། ཅི་རེད། ཚུར་ཡོང་ན། དོན་དག་ཅི་ཡོད། དོན་དག་གཉིས་ཡོད། གཅིག་དེ། ཁྱོད་ལ་ཟེར་ཚད་བྱེད་དགོས། ཧུ་ཝུན་ཏང་ཤང་ནང་ལས་ཀ་ལས་ས་ཚུར་བཙལ་ཚར་རེད། ཁོ་པ་ཆེ་ལས་ཐག་ཚར་རེད་དོ་ཨ། ད་འོང་དོན་དག་གཅིག་ཡོད། ཉིན་འདི་གཉིས་ནང་ང་རྫོང་དཔོན་རྒན་དང་ཐུག་ཟིན། ཁོས་ངར་ཆ་བསྐུར་བྱུང་། ཁྱོད་ལས་མགྱོགས་པ་ཚོང་རྫས་ཁྲོམ་རའི་འབྲེལ་ཡོད་ཀྱི་ས་ཞིང་གན་རྒྱ་དང་། འགྲོ་ཡོང་བྱས་ཟིན་རྩིས་ཐོ་དེ་ཚོ་མགྱོགས་པ་སྤོས་སོང་། ད་ཕྱིར་འཐེན་བྱེད་མ་འདུག་ཟེར། ངས་ཕྱིར་འཐེན་བྱེད་ལེ་མེད། ངས་བདེ་འཇགས་ཡོད་ས་ཞིག་དགོས་ས་ཨང་གི་ལྟ་འདུག་ཟིན་ཡོད། ངས་དགོས་ས་ཞིག་འདུག་སོང་། ཨ་སུ་ཆུང་བའི་འདུག་རོགས་ས། ཏུའུ་ཅིན་ཅེ་འོང་། ཨོ། ཁོ་ཆེས་ཨ་སུ་འབྲེལ་བའི་འདུག་རོགས་གཉིས་མི་གཅིག་མ་རེད་དོ། ཁོ་ལ་དྲན་རྒྱུ་མང་པོ་ཡོད་རེད། ངས་ལོ་འདི་འདྲའི་མང་པོ་ནང་ཁོ་དང་རྒྱང་རིང་ཞིག་ལས་མི་ཤེས་དོ། ཁོས་ཀྱང་འགྲོ་རྒྱུ་ཉུང་ཉུང་བྱས། ངས་འདི་འདྲ་བསམ་ལེ་ཡིན། ཁྱོད་བསམ་ན་དེ་ཉིན་ཚོང་རྫས་ཁྲོམ་རའི་སྒོ་ས་ཡ་གཉིས་དེ། ཁོ་ས་ནས་སྤྲོད་རོགས་བྱས་དེ་རེད། གལ་སྲིད་འབྲེལ་བ་འདི་མེད་ན་དངུལ་དེ་འདྲ་མང་པོ་ཞིག་སུས་སྤྲོད་ཕོད་རེད། ངའང་རྫོང་དཔོན་རྒན་ལགས་ལ་ང་ས་གོ་གོ་ན་མཛད་ཡ། ཁོས་མ་རྩ་བློ་མཉམ་མ་རེད། ད་འོང་ཁྱོད་བསམ་དང་། ཡིད་བརྟན་དངུལ་ཁང་འདྲ། བདེ་འཇགས་ཡོད་ལས་ཀྱི་ག་ལ་ཉོ་ས་འགྲོ་གི་རེད། རེད། གལ་སྲིད་ཁྱེད་ཚོ་ཚང་མས་དགའ་སོང་ན་ངས་ཡང་མེད་མི་ཟེར། དེ་ནི་ལྟ་ན་དགའ། རེད་དེ་ཁོས་མི་ཤེས་ཏེ། ཟ་གི་ཨ། ཁོ་གཉིས་ཅི་འདྲ་མ་ཡོང་ནའང་ཅི་བསྟན་རེད། ཁོས་དངུལ་དེ་དག་ཝང་ཐེན་ཧྲེང་ལ་སྤྲད་དགོས་འོང་། ཁོས་སྤྲད་དགོས་ནའང་། དེ་ནི་ཁོས་ང་ཚོ་ལ་ས་ཡ་གཉིས་ལེན་རོགས་བྱས་ཟེར་ཏེ་ཤེས་འགྲོ་མ་རེད་དོ། ཁོ་མྱི་ཆེན་པོ་དེ་འདྲ་ཅིག་བཅོལ་རུང་ཁོ་ལས་རེད། ཨེ་རེད། བུ། ཁྱོད་སེམས་ནད་མི་དགོས། དངུལ་ངས་བསྐུམ་ཚར་ལེ། དངུལ་གཞོང་ནང་གི་དངུལ་དེ། ངས་འོང་ལག་དངུལ་ཞིག་ལེན་ཚར། སེམས་ནད་མི་དགོས། རེད། ཁྱོད་ངོ་མ་ཐག་ཡོད་དོ། ལག་དངུལ་བྱས་ན་ཡག་རེད། ལག་དངུལ་སུས་ཀྱང་ཤེས་ཐུབ་མ་རེད། ཁྱོད་ག་ན་དགོས་ཡོད། འདི་ཁྱོད་དྲི་མི་དགོས། ཁོ་ཚོ་ཅི་འདྲ་ཞིག་ཁྱེད་ཤེས་ས་ཡོང་རྒྱུ་མ་རེད་པ། ཁྱོད་ད་རུང་ཤེས་ཀྱི་མ་རེད། ཧྲེང་ཚང་གྲོང་སྡེ་ཧྲེང་པོ་གོ་དང་རྫོང་དཔོན་རྒན་གཉིས་འབྲེལ་བ་ཅི་འདྲ་ཡིན། ཧྲེང་པོ་གོས་རིག་གནས་གསར་བརྗེ་ཆེན་མོའི་སྐབས་རྫོང་དཔོན་རྒན་གྱི་ཨ་ཕ་བཤའ་མྱོང་ཡོད་རེད། དེ་ཡང་མི་གླིང་ཚང་གི་ཨ་ཁུ་རེད་ཡ། ཚང་མ་ང་ཚོའི་ནང་མི་རེད། ངས་གཏིང་ཟབ་པོ་མ་བཤད་ན་ཁྱོད་འདིའི་ནང་གི་གོ་བ་དེ་ལེན་རྒྱུ་རེད། འགོ་ཁྲིད་རྒན་པའི་ཁར་ཉན་ནས་ཁྱོད་གཤིས་ཀ་དེ་བཅོས། དོན་དག་ཅི་ཡིན་ན་དེ་འདྲ་ནན་ཏན་མ་བྱེད། དེ་བས་ཤང་གི་རྡོག་ཐོག་དང་པོ་དེ་ཁྱོད་བརྗེད་ཚར་ལེ་རེད། ད་དེ་ནི་གོམ་པ་དང་པོ་དེ་བརྟན་པོ་འདྲ་སྤོ་ན་དགའ་རེད། འགོ་ཁྲིད་ཆེ་བ་རྒན་པ་དང་འདྲ་མ་རེད། གཡས་གཡོན་དང་གོང་འོག་ཚང་མ་ལ་བསམ་བློ་གཏོང་། ཚང་མ་ལྟ་རྟོག་དགོས་ལེ་རེད། ངས་ཁྱོད་ལ་དྲན་གསོ་ཞིག་བྱེད་ལེ་ཡིན། ཐག་ཆེ་བ་དེ་ཁྱོད་རང་གི་བསམ་བློ་གཏོང་གི་རེད། ཕ་ཡུལ་གྱི་མི་ལ་ལྟ་རྟོག་དགོས་ས་ལ་ཁྱོད་ལྟ་རྟོག་བྱེད་དགོས་རེད། ཧྲེང་པོ་གོ་དང་བཅས་པ། གལ་སྲིད་ཁྱོས་གནད་དོན་འདྲ་ཅིག་ཤེས་བྱུང་ན་ཀྲི་ཧྲུའུ་ནས་ཁོ་བོས་ཆོག་རེད། གཞན་མིན་དེ་ཤེས་རྟོགས་བྱེད་མ་འདུག་ཨ། ང་ལ་ངོ་ཅིག་ཡིན་རོགས་གྱིས། དེ་ཡང་ངས་ཁྱོད་ལ་རོགས་ཤིག་བྱེད་རོགས་ཟེར་ལེ་ཡིན་ཨ། ཨ་ཁུ་ཧྲེང་ངེད་གཉིས་ཕྱི་མི་མ་རེད། དེ་ལོ། ཁྱེད་ངའི་ཨ་ཕའི་སྲོག་ཤོར་མྱོང་རེད། ངས་ཆུང་དུས་ནས་ཁོ་ལ་ཨ་ཁུ་ཟེར་འབོད་ལེ་ཡིན། རང་གི་ཁྱིམ་མི་དང་ཁྱད་པར་ཅི་ཡང་མེད། ཧྲུའུ་ཅི་ཧོ། དགོང་དག་ཁྱེད་ལ་གནོད་བྱས་ཏེ། ངས་དོན་དག་ཅིག་ཅི་འདྲ་བྱེད་དགོས་མི་ཤེས་འདུག་རྫོང་ནང་ཁྱེད་ལ་ཐད་ཀར་ཞུ་ས་ཅིག་ཡོང་སོང་། ཡ། ཁྱེད་ཀྱིས་ཉིན་གུང་མེ་གསོད་དུས་ཚོད་ལ་རྫོང་སྣེ་ལེན་ཁང་ཁང་ཚན་གཉིས་པའི་དགུང་ལས་ཁང་། འོ་ཡ། ང་ད་ལྟ་དེར་ཡོང་། ཆུ་ཚོད་1་གི་རྗེས་ལ་བཙལ། ཞའོ་ཧྲི། ཧྲུའུ་ཅི་ལིའུ། ཧྲུའུ་ཅི་ཝང་ཟ་མ་རྒྱག་སར་འགྲོ་ལེ་མ་རེད་ཡ། ཨ་ཙི། ཧྲུའུ་ཅི་ཝང་ད་རུང་ཚོགས་འདུ་ཁང་ནང་བསྡད་ཡོད་ཟེར། མགྱོགས་པ་ལྟ་ས་སོང་ཨ། འོ་ཡ་འོ་ཡ་འོ་ཡ། ཧྲུའུ་ཅི་ཝང་། ཟ་མ་ཟ་རན་གི། ཁྱེད་དང་པོ་རླངས་འཁོར་ནང་སོང་ང་སྒུག་སྡོད། ཛུ་པེ་ཀེ། ཧྲེན་ཧྲེན། ཕྱིར་འགྲོ་ལེ་ཡིན་དོ། ཧྲུའུ་ཅི་ཤོག་ཉོ་ལེ་ཡིན། མེ་ཁོ་ཐང་ཚོང་ཁང་ཆུང་ཆུང་ནང་ཁྱེད་སྒུག་ཡོད་དེ། ཁྱེད་མགྱོགས་པ་སོང་། ང་བལྟས་ན་འོ་མ་ཁ་ཡིན། ཡ། ཧེ། སྒུག་དང་། ཧྲེན་ཧྲེན། ངས་གོ་རྒྱུ། ཤང་ཏང་ཙུའུ་ལས་སྒྲུབ་ཚོགས་ཆུང་གིས་ཧྲེན་ཁྲོང་གྲོང་སྡེའི་ཀྲི་ཧྲུའུ་གི་ཞུ་གཏུག་ལས་ཀ་ཚར་ཡོད་ཟེར། མང་ཚོགས་ཀྱི་བསམ་ཚུལ་ཅི་འདྲ་འགི། མང་ཚོགས་ཀྱི་གནད་དོན་མང་པོ་ཞིག་འདུག་གནད་དོན་གཙོ་བོ་ནི་ཧྲེན་པོ་སྒོ་གི་ཐོག་རེད། ཡང་མིན་ན་འདི་འདྲ་ཞིག་དང་པ་གི། ཁྱོད་ཁོམ་ཡོང་ན་ངས་ལས་སྒྲུབ་ཚོགས་ཆུང་ལ་ཁྱོད་ལ་གནས་ཚུལ་ཞིབ་ཕྲ་ཞིག་ཤོད་རྒྱུ། མེད་མེད་མེད། ཏང་ཙུའུ་ལས་ཀ་རྫོང་ཨུའི་གཙོ་བོ་ལས་སྲིད་ཡོད་རེད། ངས་ཁ་རོག་བྲེལ་ལེ་ཡིན། ཁྱོད་མགྱོགས་པ་སོང་། ཧྲུའུ་ཅི་ཤོག་གི་སྒུག་ཡོད་དེ། ཡ། དེ་ནི་འགྲོ་ལེ་ཨ། ཧྲུའུ་ཅི་ཧོ་ལགས། ཡ། ཐེན་ཧྲེན། ཡ་ཡ་ཡ། མགྱོགས་པ་སྡོད། ཡ། ཁྱོད་ལ་ཇ་སྦོམ་ཚ་ལེ་ཡ། ཁ་དྲོ། ཁྱོད་མགྱོགས་པ་གྲོང་མ་བཙལ་བྱུང་ཨ། མ་འཇོག་ཐབས་མེད་རེད་ཨ། ངས་ཁྱེད་དྲི་བ་ཁྱེད་ལ་བཤད། དེ་ནི་ཁྱེད་ཀྱི་ལས་ཀ་བཀག་འགོག་བྱེད་ཡོང་སོང་། ཁྱོད་ཁ་པར་ནང་ལ་དོན་དག་ཅིག་ཅི་དགོས་མི་ཤེས་དེ་ཟེར། ངས་བསམ་བློ་ཡང་རེ་གཏོང་ཟིན་ཡིན། དོན་དག་ཅི་ཞིག་ཝང་ཐེན་ཧྲེན་གྱིས་མི་ཐོན་གྱི་ཡིན་ན་སོང་། བསམ་བློ་གཏོང་དུས་མྱི་ངོ་ལྟ་དགོས་པའི་དོན་དག་ཡིན་ཤོག་ཤོག་རེད་བསམ་བྱུང་། ཧྲུའུ་ཅི་ཧོ། ཁྱོད་ཤེས་སོང་ཟེར། ང་ཡོང་ནས་ཧྲེན་ཚོང་གྲོང་གི་ཧྲེན་པོ་སྒོ་གི་དོན་དག་ཡིན། ཧྲེན་པོ་སྒོ། ཧྲེན་པོ་སྒོ་གི་རིག་གནས་གསར་བརྗེ་སྐབས་རྫོང་དཔོན་ཀེན་གྱིས་ཕར་ཤོར་མྱོང་རེད། ཅུས་ཀྲང་ཧོ་འདུག་རོགས་ཀྱི་ཕ་རྒན། ཧྲེན་ཚོང་གི་གྲོང་སྡེ་གི་རེད། ཧྲེན་པོ་སྒོ་གི་ཁྱིམ་རྒྱུད་རེད། ཧྲུའུ་ཅི་ཧོ། གནས་ཚུལ་འདི་ཚོ་ཁྱོད་ཤེས་དོ། ངས་དེ་ཚོ་ཧ་ལམ་གྱིས་གོ་མྱོང་། དོན་དག་ཅི་རེད། ཁྱོད་ང་ལ་ཅིག་ཤོད་དོ། གནས་ཚུལ་འདི་འདྲ་རེད། ཏང་སྲིད་ལས་སྒྲུབ་ཚོགས་ཆུང་གི་ཞུ་གཏུག་དང་ད་རུང་མང་ཚོགས་ཀྱིས་ཞུ་གཏུག་བྱེད་རྒྱུ་ལ་བལྟས་ན། ཧྲེན་པོ་སྒོ་ཁའི་གྲོང་སྡེ་ལས་ཧང་ཟ་ཧང་བཟུང་བྱས། དགེ་རྒན་དང་དབང་པོ་སྐྱོན་ཅན་གྱི་རོགས་དངུལ་དེ་རང་གིས་བདག་པོ་བྱས། གྲོང་སྡེའི་མི་ཚོས་ཟེར་ན་ཁོས་ཤིང་ཐུན་དངུལ་འབུམ་གཏོང་ལེ་རེད་ཟེར། གྲོང་མི་ལ་ལ་ཞིག་བུ་ལོན་མི་འཕྲོད་ནས། རང་གི་ཁང་པ་ཧྲེན་པོ་སྒོ་ལ་གཏའ་མ་འཇོག་དགོས་ཐུག་ཟེར་རེད་ཟེར། དེའི་ནང་ཁྱིམ་ཚང་གཉིས་ཡོད་རེད། ཁྱིམ་ཚང་གཅིག་ལས་ཁང་པ་མེད་ནས་རང་གི་ཉེ་རིང་སར་བསྡད་ཡོད་ལེ་རེད། ད་རུང་ཁྱིམ་མཚེས་གཅིག་དེ་ཕྱི་ལ་འཁྱམས་སོང་ཡོད་ལེ་རེད། དེ་མིན། མང་ཚོགས་ཀྱིས་ཤོད་རྒྱུར། ཧྲེན་པོ་སྒོ་ལ་ངོ་རྒོལ་བྱེད་མཁན་ཅིག་ཡོད་ན། ཁོས་རྫོང་སྤྱི་བདེ་ཅུས་ཀྱི་ཅུས་ཀྲང་ཧོ་གི་ཚ་བོ་ལ་ངན་སྐུལ་བྱས་ནས་དེའི་མྱི་ངན་ཁྲོམ་པ་འགའ་ཁྲིད་ནས་གྲོང་མི་ལ་འཇིགས་སྐུལ་བྱས་ནས་ཐ་ན་ལག་ཤུབས་ནང་གཉིད་བཏང་རེད་ཟེར། མི་སེར་ཚོས་ཟེར་ན། མནའ་མ་འཕྲོག་རྒྱུ་ཕུད་དགོས་ཚར་དུས། བྱ་ངན་ཚང་མ་དེ། ཧྲེན་པོ་སྒོ་གི་ས་བདག་ཧོང་ཧྲི་རིན་ལ་སྡུག་ཆེ་ལེ་རེད་ཟེར། དེ་རིང་སྔ་དྲོ། ཤང་ཏང་ཨུ་གི་ཚོགས་འདུ་ཚོགས་ནས་ཚང་མས་ཧྲེན་པོ་སྒོ་ཏང་ནང་ནས་ཕུད་དགོས་ཟེར་བསམ་འཆར་བཏོན་རེད། རེད་དེ་དེའི་སྐབས་ལས། ངས་ཐག་ཆོད་མ་ཐུབ། ངས་ཐག་དེ་བཅད་མ་ཕོད། རྒྱུ་མཚན་ཅི་རེད། ཧྲུའུ་ཅི་ཧོ། ཧྲེན་པོ་སྒོའི་འབྲེལ་བ་དེ་རྙོག་དྲ་ཆེན་པོ་ཡིན་རེད། ག་རེ་ཁྱོད་ཁོ་ལ་ཅིག་ལས་བསམ་དུས་ཏག་ཏག་ཁོ་ལ་ཁ་གྲག་རོགས་བྱེད་མཁན་གྱི། མྱི་དེ་དག་ནི། ལ་ལ་ངའི་འགོ་ཁྲིད་རེད། ལ་ལ་ངའི་གོང་རིམ་འགོ་ཁྲིད། སུ་རེད། ཁྱོད་ད་རུང་ང་ལ་བཤད་མི་ཉན་གྱི་སྐད་ཆ་ཅི་ཡོད་དོ། རྫོང་དཔོན་ཀེན་རེད། ཉིན་འགའ་ཤས་སྔོན་ལམ་ལས་ཀྱི་ཐད་ལས་ངས་རྫོང་དཔོན་ཀེན་ལ་ཆོག་མཆན་གནང་དགོས་ཟེར། ཁོ་དངོས་པོ་གིས་ང་ལ་ཧྲེན་པོ་སྒོ་གི་དོན་དག་དེ་ཕྱིར་འཐེན་གྱིས་ཟེར། བལ་པོ་གི་གནས་ཚུལ། ང་ལ་ཁྱེད་ལ་རྒྱུས་ཡོད་ཅེས་རེད། བལ་པོ་རྨོ་གི་ཞིང་། དཔལ་འབྱོར་དབུལ་རེད། བལ་པོ་གི་འཕེལ་རྒྱས་དེ་རྫོང་ནོར་སྲིད་དང་རྫོང་ཁྲལ་དོན་གྱི་རྒྱབ་སྐྱོར་ལ་བརྟེན་གི་རེད། ད་རུང་བལ་པོ་ལ་མ་ཉེས་ཁ་གཡོག་གི་གྱོད་དོན་འགའ་རྫོང་སྤྱི་བདེ་ལས་ཁུངས་ཀྱིས་རྒྱབ་སྐྱོར་བྱེད་གི་རེད། གལ་སྲིད་ངས་འདིའི་དུས་སུ་ངས་ཧྲེང་པང་གི་ཏང་ནས་ཕུད་དགོས་ན། དེ་ནི་འགོ་ཁྲིད་ལ་ངོ་མི་མཛེས་ལེ་རེད་ཡ། རྗེས་མ་ལས་ཀ་ཅི་འདྲ་ཞིག་སྒྲུབ་གི་རེད་རེད། དེ་ནི་ང་དེ་རིང་ཁྱེད་སར་ཡོང་ནས་ཁྱེད་ལ་ཐབས་ཤིག་ཕུལ་རོགས་ཟེར་བསམ་ལེ་ཡིན། ཅི་འདྲ་བྱས་ན་ཕྱོགས་གཉིས་ཀ་ལ་ཕན་ས་རེད་ཟེར་ཡིན། ཁྱོད་ངོ་མ་ང་ལ་དྲི་བ་དཀའ་མོ་ཅིག་དྲིས་བྱུང་། ད་རེས་ཁྱོད་ལ་ཐུག་རྒྱུ་དོན་དག་དེ། དུས་རྒྱུན་ངའི་ལས་དོན་ནང་ལ་ཐུག་མྱོང་རེད། དེ་དང་མ་ཡི། ལམ་འདི་གྲང་མོ་གྲང་མོ་ཅིག་རེད། ཕྱི་ལས་ཅི་མ་གཏོང་ཡོད་མ་རེད། རེད་དེ་འགལ་རྐྱེན་སྣ་ཚོགས་ཤིག་གིས་ལམ་འདི་བཀག་བཀག་རེད། དེ་ནས་ང་ཚོས་ཅི་འདྲ་བྱེད། ང་ཚོས་འགག་ས་འདི་བསྐོར་ནས་སོང་ན་ད་གཟོད་དམིགས་ཡུལ་ལ་རྩེ་རེད། ཅི་བྱས་ན་འདི་འདྲ་བྱེད་དུས་ང་ཚོས་དུས་ཚོད་དང་དཀའ་ལས་མང་པོ་ཞིག་རྒྱག་གི་རེད། ཅི་བྱས་ན་ལས་ཀ་ཆུང་ངུའི་འབྲས་བུ་ཆེན་པོ་ཐོབ་རེད། རེད་དེ་ཐབས་ཡོད་མ་རེད། འདི་ནི་དངོས་གནས་འཚོ་བ་རེད། ཁྱོད་ཤེས་རེད། མྱི་ལ་ལ་ཞིག་གི་ཀླད་པ་ནང་ལ། བརྩེ་བ་དེ་ཁྲིམས་ལས་རྩ་ཆེ་རེད། གནའ་དཔེ་ཞིག་ཡོད་པ་མཛད་ཡོད་རེད། དོན་གྱི་རྩ་བ་བཟུང་ཟེར་རེད། ང་ཚོས་ངེས་པར་དུ་དེའི་འགག་རྩ་རྙེད་གི་རེད། ལག་ཆུང་རེད་འདི་ཆུང་གི་རེད། རེད་དེ། ད་ལྟ་ང་ཚོས་ངེས་པར་དུ་ཕྱི་ལ་བསམ་བློ་གཏོང་དགོས། ཧ་ཨ་གོ། ཧ་གོ་དེ། དེ་ནས་འདི་འདྲ་བྱེད། ང་ཚོས་གནས་སྐབས་ཧྲེང་པང་གི་ཏང་ནང་ལ་ཞུགས་དགོས། དེ་ནས་ངས་མི་རྩ་འཛུགས་བྱས་ནས་ཧྲེང་ཚང་གྲོང་སྡེའི་ནོར་དོན་ལ་ཞིབ་བཤེར་གཙང་དག་བྱེད། བདེན་དཔང་ངོ་མ་རག་ཚར་དུས། ཧྲེང་པང་གི་དོན་དག་ལས་ཁ་གྲག་སོང་མཁན་དེ་ཚོ་ལ་ཅི་བཤད་ཀྱི་མིན་བཟོ། ཁྱོད་ད་ལྟ་གནས་སྐབས་ཧྲེང་པང་གི་ཏང་ནང་ཞུགས་དགོས་ཡོད་རེད། སྡེ་པས་ཁྱོད་འགན་སྲུང་བྱེད་མཛད་ན་འདྲ། དགོངས་བཞེས་གནང་ཟེར་ན་འདྲ། ཡང་ན་གུ་ཡངས་གཏོང་མཛད་ན་འདྲ། ཝང་ཐེན་ཧྲེང་ཁྱོད་བལ་པོ་ལ་གཉེན་ཉེ་བྱེད་ས་འོང་ཟི་མ་རེད། ཁྱོད་ཚང་མ་འབྱོར་འབྲིང་འཚོ་བ་ནང་ཁྲིད་ས་འོང་ཟི་རེད། ཁྱོད་དེ་འདྲ་ལས་ཚར་དུས། སུས་ཁྱོད་ལ་བཀའ་མོལ་བཤད་ན། དེ་ནི་དོན་དག་ཁ་ཁ་རེད་ཚར་རེད། ཤེས་ཏེ། ཤེས་ཏེ། དེ་ནས་ཧྲུའུ་ཅི་ཧོ། ངས་ཁྱེད་ཀྱི་བཀའ་ལྟར་སྒྲུབ་ཡོང་། ཁྱེད་བྲིས་རེ་རེད། ངས་ཁྱེད་ལ་བར་ཆད་མི་བཟོ། ཡ། ལམ་ནང་རླངས་འཁོར་ག་ལེ་གྱིས། ཡ། ཡ། ཡུན་ཧོ། མགྱོགས་པ་འདི་ཁྱོད་ཨ་སི་འདུག་རུ་ས་ཤེས་སོང་ཨ། འོ་ཡ་ངས་ཤེས་ཏེ། རླངས་འཁོར་ནང་འཕེན་མ་དགོས་ཨ། ངས་ང་ཕོ་སུ་ནའོ་འདི་ངས་འཕེན་ལེ་མ་རེད་ཨ། ཁྱོད་སེམས་ནད་མི་དགོས། འོ་ཡ། འོ་ཡ། ཡ། ང་འགྲོ་ལེ་ཡིན་གོ། གཟབ་གཟབ་གྱིས། འོ་ཡ། ནོར་རྒྱུགས་སུ་ནོར་རྒྱུགས་སུ། ལོ་ཙོ། ནན་ཨན་རྫོང་གི་གནད་དོན་དེ་ངོ་མ་ཚབས་ཆེན་པོ་རེད་གི། ཡོང་གི་བལ་པོ་ཞང་། ལས་ཀའི་ནང་བཀག་འགོག་ཆེན་པོ་ཡོད་དེ། ཁྱོད་ཀྱིས་ཨེ་ཤེས། བལ་པོ་ཞང་གི་འབྲེལ་བ་རྙོག་དྲ་ཆེན་པོ་རེད་ཨ། མ་ཟད་ཁོ་ཚོའི་འབྲེལ་བ་ཆེན་པོ་དེ་ང་ཚོའི་རྫོང་ཨུ་དང་འབྲེལ་ཚར་སོང་། ལོ་ཙོ། ངས་ད་ལྟ་ལས་ལན་འབྲི་དུས་ངོ་མ་རོགས་མེད་ནུས་མེད་ལས་ཀ་སྒྲུབ་དཀའ་ད། ངས་ཁྱེད་ལ་དཀའ་ངལ་ཡོད་ལེ་ཤེས། ཁྱེད་ཨེ་དྲན་འདུག་དེ་དུས་ངས་ཁྱེད་ངེད་ལ་སྐད་འཕྲིན་བྱེད་དོན་ཅི་ཡིན། ཁྱེད་ད་འོང་ཨེ་དྲན་འདུག་དེ་ལོ་ཁྱེད་ཏང་གི་སློབ་གྲྭ་ནས་སློབ་སྦྱོང་བྱེད་དུས། ཨ་ཁེ་ངས་ཁྱེད་འཇོན་ཐང་ཅན་ཞིག་ཡིན་ལེ་རེད་བསམ་བྱུང་། ཁྱེད་ལས་ཀ་སྒྲུབ་དུས་བློ་ཐག་རྦད་ཆོད་བྱེད། གཞུག་ཅིག་ཐེངས་རེ་ཨེ་རེད། ཁྱེད་ལ་བློ་སྤོབས་ཡོད་རེད། སྤྱང་གྲུང་དང་ཤེས་རབ་ཡོད་རེད། དེ་ཡིན་དུས་ངས་ཁྱེད་ལ་རྒྱུས་ཡོད་ཨེ་ཤེས། ཁྱེད་འོ་རང་ལ་རྒྱུས་ལོན་ཡག་པོ་བྱེད་ཀྱི་རེད། དེ་འདྲ་བྱས་ན་ཁྱེད་ད་གཟོད་གནད་དོན་དེ་དག་དང་གནོན་ཤུགས་དེ་ཚོ་ཐག་གཅོད་ཐུབ་རེད། ཁྱེད་ཨེ་ཤེས། ལོ་ཙོ། འདི་ཚང་མ་ཁྱེད་ཀྱིས་ང་གསོ་སྐྱོང་བྱས་ཟིག་བཀའ་དྲིན་རེད་ཨ། ཡ། ལས་དོན་ཁྲོད་དང་འཚོ་བའི་ཁྲོད་ལ་དཀའ་ངལ་རེ་གཉིས་འཕྲད་འོང་རྒྱུ་ནི། ཨེ་རེད། འདི་སྡུག་མོ་མ་རེད། ཨེ་རེད། ཁྱེད་ཡར་ཐོན་གྱི་མི་སྐྱོང་གི་ལྟ་གི་ནི་རེད། ཁྱེད་ཤེས། ཁྱེད་ཀྱི་དོན་དག་དེ་ཡར་ཐོན་ཡོད་རོགས་རེད། ཁྱེད་ལས་ཀ་ཡག་པོ་བྱས་ན། ངས་ཁྱེད་ལ་རྒྱབ་སྐྱོར་བྱེད་མིན་ཡོད། ངས་རྒྱབ་སྐྱོར་བྱེད་ཁག་ཁག་ཡིན། དེ་ནས། ཁྱེད་སྤོབས་པ་ཆེན་པོས་ལས་ཀ་སྒྲུབ་ཏུ་ཆུག་རེད། ཨ་གོ། ངས་ཁྱེད་ཏང་ཙུའུ་སྒུག་འདུག་ཨ། ཁྱེད་སེམས་ནད་མི་དགོས། ང་ཚོའི་རྫོང་ཨུ་གི་ལས་དོན་དེ་ཇེ་ཡག་འགྲོ་ངེས་ཡིན། འོ་ཡ། ཚེ་རིང་། འོ་ཡ། བདེ་མོ། གང་། ཨེ། ལྟ་དེ་ལྟ་དེ་ལྟ་དེ། ང་ཅི་ནང་ཡོད། ཨ་ཁུ་ཧྲེང་། ངས་ཁྱེད་ལ་ཟེར་རྒྱུ་ཅི་ཡོད། གལ་སྲིད་ངའི་འདོད་ཚུལ་ནང་ཤང་གི་ཆེད་དང་ཡང་ན་ཀྲི་པུའུ་ལ་ཐག་གཅོད་འདྲ་ཅི་བྱས་ཡོང་ན་ངེས་པར་དུ་དང་ལེན་བྱེད་དགོས། ངོ་རྒོལ་མ་རྩ་བྱེད་མི་ཉན། ཁོ་ཚོས་ཅི་མཛད་ན་ཉན་ཨ། ཁྱེད་ཤ་ལས་ངོ་ན། ལྷོ་ལས་མ་རྩ་འགྲོ་མི་ཉན། ཤེས་ཏེ། ཁྱེད་ཅི་དགོས་བྱུང་། དང་། ཝང་ཐན་ཧྲི་ཧྲུའུ་ཅི་ཤོག་ཉུང་ས་བཙལ་ཞུ། ཁོ་གཉིས་ཅི་བཤད་ཡས་ངས་མི་ཤེས། རེད་དེ་ཁྱེད་ཁ་སང་ང་ལ། ཤ་རེ་གི་ཏང་ཙུའུ་ཚོགས་ཆུང་གྲོང་སྡེ་ནས་ཕྱིར་འཐེན་བྱས་ཟེར། ངས་བསམ་ན། ཁོ་དེ་རིང་ཧྲུའུ་ཅི་ཤོག་ས་འོག་ནས་ཁོང་ཚོས་གིས་ཆོས་དོན་དག་མ་བཤད་ན་ཁོ་ཐོག་བཤད་རྒྱུ་རེད། ཨ་ཁུ་ཧྲེང་། ངའི་ཁ་ལ་ཉན། གཏན་ནས་མཁྲེགས་པོ་བྱེད་མི་ཉན། སྐྱེས་པ་ཕོ་ཅི་དགོས་ན་ཐུག་རེད། དོན་དག་ཆུང་ཆུང་དོན་དག་ཆེན་པོ་བྱེད་མི་ཉན། ངས་ཤེས་ཏེ། ཁྱོས་ཅི་མཛད་བྱེད། ཁོ་ཚོས་ཅི་མཛད་ན་ངས་དེ་བྱེད། ངས་ཅི་མཛད་ཉན་མཁན་བ་ལང་གིས་བྱེད། ཁོ་ཚོས་ཅི་མི་བྱེད་བཅུག་ཀན། ཁྱོས་ཨ་ཁུ་ཧྲེང་དཔོན་པོ་བྱེད་ཆོག་ལ། གཡོག་པོ་ཡང་བྱེད་ཆོག།